ལྷན་རྒྱས་སྐུ་ཁམས་བཟང་། རྒྱ་ནག་དམར་ཤོག་ཚོགས་པས་ཐབས་ཇུས་མཁས་པོ་དང་ཁ་སྙན་པོའི་ཐོག་ནས་གཏན་འབེབས་དང་ལག་བསྟར་བྱས་པའི་སྲིད་ཇུས་རེད། ད་ག་ནང་བཞིན་ལངས་ཕྱོགས་ཁག་རྒྱ་ཁྱབ་ཆེན་པོའི་ཐོག་ནས་དྲིལ་བསྒྲགས་བྱེད་བཞིན་ཡོད་པ་མ་ཟད། སྲིད་ཇུས་ཡིན་ན་རེད། ལངས་ཕྱོགས་ཡིན་ན་རེད། དེ་དག་རྒྱ་ནག་དམར་ཤོག་ཚོགས་པ་གཅིག་པུ་མ་ཡིན་པར་རྒྱལ་ཁབ་དང་མི་རིགས་གཞན་ལ་ཡང་ཁེ་ཕན་ཡོད་མདོག་དྲིལ་བསྒྲགས་བྱེད་ཀྱི་ཡོད་པ་རེད། དུས་རྒྱུན་ནས་ང་ཚོ་མཐོང་ཐོས་སུ་ཡོད་པའི་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པའི་ཚིག་གནད་དེ་དག་གི་གོ་བ་རེད། དམིགས་ཡུལ་རེད། ད་ག་ནང་བཞིན་རྒྱབ་ལྗོངས་ཀྱི་ཀུན་སློང་དང་བསམ་བློ་སོགས་དེ་ཙམ་གྱི་ཚིག་གནད་དེ་དག་ནས་རྟོགས་ཐུབ་ཀྱི་མེད་པ་མ་ཟད། ཨ་ནི་ཚིག་གནད་དེ་དག་གིས་ཨ་ནི་སྲིད་ཇུས་ག་འདྲ་ཞིག་མཚོན་གྱི་ཡོད་པ་དང་། དེ་དག་གི་དྲིལ་བསྒྲགས་ཀྱི་གནད་འགག་དེ་ཡང་དེ་ཙམ་གྱིས་གསལ་པོ་ཅིག་རྟོགས་ཐུབ་ཀྱི་མེད་པ་རེད། ད་ཆ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་དམར་ཤོག་ཚོགས་པས་བརྡ་དོན་སྣེ་འབྲེལ་བྱས་པའི་དྲ་ཚིགས་གསར་བཟོའི་ལམ་ནས། རྒྱ་ནག་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཀྱི་ཚིག་གནད་དེ་དག་གསེད་བཀྲོལ་བྱས་པ་བརྒྱུད། རྒྱ་ནག་གི་ཉམས་མ་བཞག་པའི་ཕྱོགས་ལྷུང་གི་བསམ་བློ་དང་ཞེད་སྣང་། ད་ག་ནང་བཞིན་དངངས་འཚབ་སོགས་མཚོན་པའི་ཚིག་འབྲུ་རེ་རེ་བཞིན་གོ་རིམ་ལྡན་པའི་ལམ་ནས་གསེད་བཀྲོལ་བྱས་ཤིང་། ཚིག་གནད་སྔ་ཕྱི་བར་གྱི་ནི་འབྲེལ་བ་ཡང་གསལ་པོ་མཚོན་ཐུབ་པ་བྱེད་ཀྱི་འདུག། རྒྱ་ནག་དམར་ཤོག་ཚོགས་པས་བརྡ་དོན་སྣེ་འབྲེལ་བྱས་པའི་དྲ་ཚིགས་འདི་གསར་བཟོ་གནང་དགོས་པའི་དམིགས་ཡུལ་རེད། ད་ག་ནང་བཞིན་དེའི་གནད་འགག་དང་བརྒྱུད་རིམ། བརྡ་དོན་གཙོ་བོ་ཁག་ཅིག། ད་ག་ནང་བཞིན་དྲ་ཚིགས་དེ་དག་བཀོལ་སྤྱོད་བྱེད་སྟངས་སོགས་ཀྱི་སྐོར་ལ། ད་རིང་ང་ཚོས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཉི་འོད་ལགས་བཀྲ་ཤིས་བདེ་ལེགས། རྒྱ་ནག་དམར་ཤོག་ཚོགས་པའི་བརྡ་དོན་སྣེ་འབྲེལ་གྱི་དྲ་ཚིགས་ཟེར་དེ་ཨ་ནི་བཟོ་དགོས་ཡ་གི་དམིགས་ཡུལ་ག་རེ་ཡིན་ན། འདིའི་གི་ཅ་ཅིག་གནད་འགག་ག་འདྲ་འདྲ་བོ་ཞིག་མཚོན་གྱི་ཡོད་རེད། དྲ་ཚིགས་འདི་ག་འདྲ་ཅིག་རེད། ངོ་སྤྲོད་ཞིག་གནང་དང་། ལགས་སོ། ད་ད་ལྟ་གི་རྒྱ་ནག་དམར་ཤོག་ཚོགས་པ་གི་ཨ་ནི་ཅིག་བརྡ་དོན་སྣེ་འབྲེལ་བྱེད་ཡ་གི་ང་ཚོ་གི་དྲ་ཚིགས་དེ་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་བ་ན། ད་ག་དུས་ན་ནམ་རྒྱུན་རྟག་པར་རྒྱ་ནག་གཞུང་གི་ངོས་ནས་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་ཁྱབ་བསྒྲགས་ནང་ལ་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་ཡོང་གི་ཡོད་རེད། ཐ་སྙད་དེ་ཚོ་ཡིན་པ་ན་དངོས་གནས་དྲང་གནས་ཅིག་ག་རེ་ལབ་དགོས་རེད། ཕར་ཉན་པ་ཡིན་ན་སྙན་པོ་ཡོད་པ། ཅིག་བབ་ཆགས་པོ་ཡོད་པ། འདྲ་ཆགས་པོ་ཡོད་པ། དེ་འདྲའི་གི་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་ཡོང་གི་རེད། ཡིན་པ་ཡིན་ནའི་ལས་ད་དེ་ཅིག་ཁོང་ཚོས་ཀྱི་ཕྱི་ལོགས་ལ་ཡང་འབྲེལ་བ་བྱེད་དུས་སྐབས་ལ་ཡིན་པ་ན་རེད། ལྷག་པར་དུ་ད་ཅིག་རྒྱ་ནག་ནང་ལོགས་ལ་ཡང་རྒྱ་ནག་གི་བཙན་གནོན་འོག་ལ་ཡོད་མཁན་གྱི་ད་ང་ཚོ་བོད་ནང་ལོགས་ཡིན་པ་ན་རེད། མང་པོ་ཅིག་མི་དེ་ཚོ་གི་ཉིན་རེ་ཉིན་རེ་སོ་སོ་གི་འཚོ་བའི་ཁྲོད་ལ་ཡང་དེ་གི་ཐ་སྙད་དེ་ཚོ་ཡང་སེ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 ་གོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས། དེ་གི་ཐ་སྙད་དེ་ཚོ་གི་འགྲེལ་བཤད་དང་དེ་གི་རྒྱབ་ལྗོངས་ཀྱི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དམིགས་ཡུལ་དང་དེ་གི་དོན་དག་དངོས་གནས་དེ་ག་རེ་ཡིན་པ་དེ་ཁོ་རང་ཚོའི་ལས་བྱེད་ནང་ལོགས་ཡིན་པ་ནས་ལས་ཧ་མ་གོ་མཁན་ཁེངས་བསྡད་ཡོད་རེད་བ། བྱས་ཙང་དེ་ཚོ་ང་ཚོ་གི་ཨ་ནི་ཅིག་ལག་ལེན་དངོས་ཀྱི་སྐབས་ལ་ཡང་ཁོང་ཚོ་ཐ་སྙད་དེ་ག་འདྲ་ཅིག་ལ་ཡང་བེད་སྤྱོད་བཏང་གི་འདུག། འདི་གི་དམིགས་ཡུལ་ག་རེ་བཞག། དེ་གི་རྒྱབ་ལྗོངས་ག་རེ་བཞག། དེ་བརྒྱུད་ཀྱི་ང་ཚོ་སྤྱི་ཚོགས་ཁྲོད་ལ་ཡང་ཨ་ནི་ཤུགས་རྐྱེན་ག་རེ་ཞིག་ཐེབས་ཀྱི་འདུག། དེ་ཧ་གོ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་འདུག་རེད་བ། གང་ཡིན་ཟེར་བ་ཡིན་ན། རྒྱ་ནག་གཞུང་གི་དྲིལ་བསྒྲགས་བྱེད་སྟངས་དེ་ཅིག་འདྲ་ཆགས་པོ་བྱས་རེད། ད་ང་ཚོ་དཔེ་མཚོན་ཞིག་ཞུ་བ་ཡིན་ན། ཁ་བཏགས་མ་བཟུང་ནས་ཅིག་དར་ཚོན་སྣ་ལྔ་གིས་དཀྲིས་བཞག་པ་གི་ཚེར་མ་ལྟ་བུ་རེད། ཅིག་ཕར་ལྟ་ཚུལ་ལ་ཡ་དཔེ་སྙིང་རྗེ་མོ་འདྲ་ཆགས་པོ་ཞིག་ཡོད་རེད། དེ་ལ་ཡ་ལག་པ་བརྒྱུད་ནས་འགྲོ་བ་ཡིན་ན་ཚེར་མ་ཟུག་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་དུས་ས་ནི་ད་ཅིག་ཁོང་ཚོས་ཀྱི་ནམ་རྒྱུན་རྟག་པར་བེད་སྤྱོད་བཏང་བསྡད་ཡ་གི་ཨ་ནི་ཅིག་བརྡ་དོན་དེ་ཚོ་ཐ་སྙད་དེ་ཚོ་གི་རྒྱབ་ལྗོངས་སྔོག་བྱས་དེ་ཚོ་གི་ཨ་ནི་གོ་དོན་གསལ་བོ་ཅིག་ཧ་གོ་བ་ཡིན་ན་རང་བཞིན་གྱི་རྒྱ་ནག་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་ཧ་གོ་ཡ་དང་། ཨ་ནི་དེ་ཙམ་མ་ཟད་ཀྱི་ད་དེང་སང་ཆ་ལ་ང་རང་ཚོ་བོད་པ་དང་རྒྱ་ནག་འོག་ལ་ཡ་གཉའ་གནོན་མྱོང་མཁན་གྱི་མི་རིགས་ཙམ་མ་རེད། འཛམ་བུ་གླིང་སྤྱི་ལ་ཡ་རྒྱ་ནག་གི་སྟོབས་ཤུགས་དཔལ་འབྱོར་སྟོབས་ཤུགས་ཆེན་པོ་ཆགས་ཡོད་རྐྱེན་གྱིས་ད་གང་ལྟར་རྒྱ་ནག་གི་བྱ་སྤྱོད་དེ་གིས་འཛམ་གླིང་སྤྱི་ལ་ཡ་ཨ་ནི་ཤུགས་རྐྱེན་ཆེན་པོ་ཐེབས་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་ཙང་ནི་ད་དེ་འདྲའི་གི་ཤུགས་རྐྱེན་དེ་འགོག་ཡ་དང་རྒྱ་ནག་ལ་ཡ་ཁ་གཏད་བཅག་ཡ་ལ་ཡ་རྒྱ་ནག་གི་སྤྱོད་ཚུལ་དང་རྒྱ་ནག་གི་དཔོན་རིགས་དེ་ཚོ་གི་བསམ་བློ་བཏང་སྟངས་དེ་ཧ་གོ་ཡ་དེ་གལ་ཆེན་པོ་ད་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་རེད་བ། བྱས་ཙང་དེ་ཧ་གོ་དགོས་ཡ་ལ་ཡ་ཁོ་རང་ཚོ་གི་ཨ་ནི་ཅིག་དྲིལ་བསྒྲགས་ནང་ལ་ཡ་བེད་སྤྱོད་བཏང་བསྡད་ཡ་གི་བརྡ་ཆད་དེ་གི་དེ་གནད་འགག་རེད་ཤག། བྱས་ཙང་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་དེ་འདྲ་ཅིག་ལ་ཡ་གཞི་བཞག་ནས་ཨ་ནི་ཅིག་བཟོས་བཞག་པ་ཅིག་རེད། དེ་ཡང་ང་ཚོ་གི་ཅིག་ད་སྤྱིར་བཏང་གི་ཆ་ནས་བརྡ་ཆད་སྣེ་འདྲེན་བྱེད་ཡ་གི་དེ་འདྲའི་དྲ་ཚིགས་གཞན་དག་དེ་འདྲ་ཡོད་རེད། རྒྱ་ནག་གཞུང་གི་ཨ་ནི་བརྡ་ཆད་དེ་ཚོ་སྣེ་འདྲེན་བྱེད་ཡ་གི་དྲ་ཚིགས་དེ་འདྲ་ཡོད་རེད། དེ་ལས་ཡིན་ནའི་ལས་ང་ཚོ་གི་དྲ་ཚིགས་དེ་ག་རེ་མ་འདྲ་བ་ག་རེ་ཟེར་བ་ན། ཅིག་ད་ང་ཚོ་བོད་པ་ཚོ་ཡིན་ན་ཅིག་ལོ་རྒྱུས་རང་བཞིན་ལྡན་པའི་ལོ་ངོ་སྟོང་ཕྲག་གི་རིང་ལ་ཡ་རྒྱ་ནག་དང་མཉམ་དུ་ད་ཅིག་ཁྱིམ་མཚེས་རྒྱལ་ཁབ་ཅིག་བསྡད་པ་ར། ཨ་ནི་ལྷག་པར་དུ་འདས་པའི་ཨ་ནི་ཅིག་མི་ལོ་70ནང་ལོགས་ལ་ད་ཁོ་རང་ཚོ་གིས་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70ཟེར་གྱི་ཡོད་རེད། དེ་ལས་ང་ཚོས་དངོས་གནས་དངོས་ཡོད་གནས་ཚུལ་སྒང་ནས་བཤད་པ་ཡིན་ན་བོད་ལ་ཡ་དྲག་པོ་བཙན་བཟུང་བྱས་ནས་ལོ་70རིང་ག་ལ་ཡ་གང་ལྟར་ང་ཚོ་རྒྱ་ནག་གི་བཙན་གནོན་འོག་ལ་གནས་བྱས་ང་ཚོས་ཁོང་ཚོས་ཀྱི་བེད་སྤྱོད་བཏང་བསྡད་ཀྱི་ཐ་སྙད་དེ་ཚོ་གི་ཨ་ནི་ཅིག་དངོས་ཤུགས་ཀྱི་བརྒྱུད་གསུམ་གྱི་ག་རེ་ཟེར་དགོས་རེད། ད་ཅིག་ཤུགས་རྐྱེན་ག་རེ་ཡིན་པ་དེ་དངོས་སུ་ཉམས་མྱོང་མྱངས་པ་རེད་བ། དེའི་གི་རྒྱུས་མངའ་དེ་ང་ཚོ་ཡོད་པའི་སྒང་ནས་དེའི་གི་ཉམས་མྱོང་གཞི་བཞག་པའི་སྒང་ནས་བཟོས་བཞག་པ་ཡིན་དུས་ཙང་ནི་ཏན་ཏན་གྱི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཅིག་དོན་དག་ཡིན་ནའི་ལས་གསལ་བོ་ཡོད་པ་ཞིག་དང་ཕན་ཐོགས་ཡིན་ནའི་ལས་ཨ་ནི་ཅིག་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད། ལགས་རེད། ད་རྒྱ་ནག་གཞུང་གིས་ད་རྒྱ་ནག་དམར་ཤོག་ཚོགས་པའི་གི་ཆབ་སྲིད་དང་ད་ག་ནང་བཞིན་ཁོ་རང་ཚོ་གི་རིག་གཞུང་གི་ལྟ་བ་དེ་འདྲའི་ཁྱབ་བསྒྲགས་བྱས་དང་ད་ག་ནང་བཞིན་གྱི་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཁོར་ཡུག་དང་འབྲེལ་བའི་ཐོག་ནས་ཁོར་ཡུག་དང་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཐོག་ནས་ཡིན་ན་རྣམ་པ་ཚོ་གི་ད་ཉེ་ཆར་ཨ་ནི་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཐོག་ནས་སྙན་ཐོ་ཅིག་འདོན་སྤེལ་གནང་ཡོད་རེད། དེའི་ནང་ལོགས་ལ་ནི་རྒྱ་ནག་གཞུང་གིས་དུས་རྒྱུན་ཁོར་ཡུག་དང་འབྲེལ་བའི་གི་ཅིག་དེ་སྲིད་ཇུས་གཏན་འབེབས་བྱས་པ་དེ་ཚོ་དྲིལ་བསྒྲགས་བྱེད་སྟངས་ཀྱི་ཚིག་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཨ་ནི་ཁོར་ཡུག་གི་གུན་གསབ་ཟེར་འདྲ་བོ་དེ་འདྲའི་ཨི་ཀོ་ཀོམ་པེན་སེ་ཤན་ཟེར་འདྲ་བོ་དང་དབྱིན་སྐད་ཐོག་ནས་ཡང་ཅིག་ད་ལྟ་གཙོ་འབྲོག་པ་དེ་ཚོ་བཙན་སྤོས་བྱས་བསྡད་ཅིག་ཡོད་རེད་བ། འདི་ལ་ཡང་ཨོར་ཌར་ལི་ཝི་ཌྲོ་ཝལ་ཟེར་བྱས་ད་ཁྲིམས་དང་མཐུན་པའི་ཐོག་ནས་ད་ཅིག་ལམ་ལུགས་སྲོལ་ཅིག་ཡག་པོ་ཅིག་ཧ་ལམ་མ་སོང་ན་གཏན་འབེབས་བྱས་ཡོད་ལུགས་དེ་འདྲའི་གི་སྐད་ཆ་བཤད་སྟངས་འདྲ་བོ་ཅིག་དང་ཨ་ནི། ཕྱིའི་ནུབ་ཕྱོགས་ཀྱི་ཨ་ནི་ཤུགས་རྐྱེན་དེ་ཚོ་ཐོག་ལ་འགོག་རྒོལ་ལྷག་པར་དུ་ད་ཅིག་ཚིག་དམར་པོ་མ་ལབ་པ་མ་གཏོགས་གཞན་པ་ཅིག་ཨ་མི་རི་ཀའི་གི་ཤུགས་རྐྱེན་དེ་ཚོ་ཚང་མ་ལ་ཡ་ཅིག་འགོག་རྒོལ་བྱེད་དགོས་ཡ་གི་དེ་འདྲས་ཀྱི་ཁྱབ་བསྒྲགས་དང་དྲིལ་བསྒྲགས་དང་དེ་འདྲས་ཀྱི་ཚིག་དེ་འདྲས་བེད་སྤྱོད་དེ་འདྲས་མང་པོ་ཅིག་བཏང་གི་འདུག་བ། ད་འདི་རྣམ་པ་ཚོ་གི་དེ་ལ་ད་ཚིག་མང་པོ་ཡོད་དུས་ཚིག་གནད་ད་500་ཙམ་འདུག་བ། ད་ལྟ་ཡིན་ན་ལའང་ག་འདྲས་འགྲོ་གི་ཡོད་རེད། ཅིག་དཔེ་མཚོན་ཁ་ཤས་གསུངས་ན། ད་ད་ལྟ་རྒྱ་ནག་གཞུང་གི་ཆབ་སྲིད་དང་འབྲེལ་བ་ཡིན་པ་རེད། ད་ག་ནང་བཞིན་དཔལ་འབྱོར་དང་སྤྱི་ཚོགས་དང་འབྲེལ་བ་ཡིན་པ། ད་ཅིག་སློབ་གསོ་དང་འབྲེལ་བ་ཡོད་པ་དེ་འདྲའི་གི་ཐ་སྙད་མང་པོ་ཞིག་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ཆབ་སྲིད་སྒང་ནས་ཡིན་པ་ན་ཨ་ནི་ཐ་སྙད་མང་པོ་ཞིག་ཡོད་པའི་ནང་ད་ང་རང་ཚོ་དང་འབྲེལ་བ་ཆེ་ཤོས་དེ་ཅིག་ཁ་བྲལ་རིང་ལུགས་པ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ད་ཁ་བྲལ་རིང་ལུགས་པ་ལྟ་བུ་བྱས་ན་རྩ་བའི་ཆ་ནས་ཁ་བྲལ་རིང་ལུགས་པ་དེ་ཨ་ནི་ཅིག་ཁོ་རང་ཚོ་གི་ཨ་ནི་ཧྥན་ལི་ཧྥན་ཙི་ཟེར་གི་འདུག་བ། དེ་ཡིན་པ་ན་ད་དེ་ང་ཚོ་དབྱིན་ཇིའི་ནང་ལ་ཡ་རྒྱ་ནག་གཞུང་འབྲེལ་གྱི་བསྒྱུར་སྟངས་དེ་ཡིན་པ་ན་སི་པི་ལི་ཊར་སི་ལབ་ནས་བསྒྱུར་གི་འདུག་བ། ཨ་ནི་ད་ང་ཚོ་གི་སི་པི་ལི་ཊར་སི་དང་ཟེར་ན་རེད། ཁ་བྲལ་རིང་ལུགས་པ་ཟེར་ཡ་དེ་སྤྱི་ཡོངས་ཀྱི་ངོས་འཛིན་བྱེད་སྟངས་དང་རྒྱ་ནག་གཞུང་གི་ངོས་འཛིན་བྱེད་སྟངས་རྦད་དེ་ལོགས་ཀ་རེད། ད་ག་ནང་བཞིན་གྱི་ད་ནམ་རྒྱུན་སྤྱི་ཚོགས་ནང་ལ་ཁྱབ་བསྡད་ཡ་གི་ཐ་སྙད་མང་པོ་ཞིག་འདུག་བ། ང་ཚོ་དཔེར་ན་ཆ་ནས་འགྲོ་བ་མིའི་ཐོབ་ཐང་ཟེར་ན་ད་ཡོངས་ཁྱབ་ཁྱབ་བསྡད་ཡོད་ར། ང་ཚོའི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ངོས་འཛིན་བྱེད་སྟངས་དང་རྒྱ་ནག་གཞུང་གི་ངོས་འཛིན་བྱེད་སྟངས་དེ་རྦད་ཨ་ནི་དེ་གཉིས་བར་ཁྱད་པར་ཆེན་པོ་ཡོད་དེ་བ། ད་ག་ནང་བཞིན་ད་ཁ་བྲལ་རིང་ལུགས་པ་ལྟ་བུ་ཕྱིན་པ་ན་དངོས་གནས་བྱས་པ་ན་ད་ཁ་བྲལ་རིང་ལུགས་པ་ལབ་ན་ཅིག་རྒྱ་ནག་ད་རྒྱ་ནག་ལྟ་བུ་ཅིག་དཔེ་མཚོན་ན་རྒྱ་ནག་གཞུང་གི་འོག་ལ་བསྡད་ཀྱི་མིན། རྒྱལ་ཁབ་ལོགས་ཀ་བསྡད་ཀྱི་ཡིན་ཟེར་མཁན་ཅིག་ལ་ཁ་བྲལ་རིང་ལུགས་པ་ཟེར་དགོས་ཀྱི་རེད་བ། ཡིན་ནའི་ཁོང་ཚོ་ལག་ལེན་གྱི་སྒང་ལ་ཡང་ཁོང་ཚོས་ཀྱི་བེད་སྤྱོད་བཏང་བསྡད་ཡ་ཚིག་དེ་དེ་འདྲ་ཞིག་ལ་རྩ་བ་ཉིད་ནས་གོ་དགོས་མ་རེད། དཔེ་མཚོན་ཆེ་ཤོས་ཞུ་བ་ན་ད་ཁོང་ཚོའི་གི་མིག་ནང་ལ་ག་དུས་ཡིན་ན་ཨ་ནི་གོང་ས་མཆོག་ལྟ་བུ་ཞིག་ཡིན་པ་ན་ཁ་བྲལ་རིང་ལུགས་པ་གི་ཚབ་མཚོན་ལྟ་བུ་ཞིག་ལ་ངོས་འཛིན་བྱེད་དགོས་ར་ཁོང་ཚོས། ཡིན་ནའི་གོང་ས་མཆོག་གིས་1970་དོན་གྲངས་ནས་བཟུང་སྟེ་རྒྱ་ནག་ཀྲུང་ཧྭ་མི་རིགས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཤིག་གཞི་བཟུང་སྒང་ནས་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་གཞི་བཟུང་སྒང་ནས་བསྡད་ཀྱི་ཡིན་ལབ་ནས་འོག་ལ་ཡ་ད་ཅིག་ག་ལབ་བ་ད་ས་གནས་རང་སྐྱོང་གནས་བབ་སྒང་ནས་ཨ་ནི་བསྡད་ཀྱི་འདུག་འདུག་ཅེས་གསུང་གི་ཡོད་རེད་བ། ད་ག་ནང་བཞིན་གྱི་ད་ང་རང་ཚོའི་ཉེ་དུས་ཀྱི་བོད་ཀྱི་ཨ་ནི་ཆབ་སྲིད་བཙོན་པ་དེ་ཚོ་མང་པོ་ཅིག་ལོ་རྒྱུས་ལ་བལྟས་པ་ཡིན་ན། རྒྱ་ནག་ཁོ་རང་ཚོ་རང་གིས་གཏན་འབེབས་བྱས་བཞག་པའི་1980་གྲངས་ལོ་གི་84་ལོ་གི་ཨ་ནི་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ལག་བསྟར་བྱེད་དགོས་ཡོད་ལབ་མཁན་ཅིག་ཡོད་པ་ན་དེ་ཁོང་ཚོ་ཁ་བྲལ་རིང་ལུགས་པ་ད་ག་རང་ཁོང་ཚོས་ངོས་འཛིན་བྱེད་འགྲོ་གི་རེད། བྱས་ཙང་ཁོང་ཚོས་ཀྱི་ཆབ་སྲིད་སྒང་ནས་ཐ་སྙད་བེད་སྤྱོད་བཏང་ན་ད་འཇིགས་སྐུལ་རིང་ལུགས་པ་ལྟ་བུ་བྱས་པ་ན་ཡང་ད་ག་རང་ང་ཚོའི་ཡོངས་ཁྱབ་ཀྱི་གོ་བ་ལེན་སྟངས་དང་རྒྱ་ནག་གཞུང་གི་གོ་བ་ལེན་སྟངས་རྦད་དེ་ལོགས་པ་རེད། ས་བྱི་ཞི་བའི་ངོ་རྒོལ་ཆེན་པོའི་སྐབས་ལ་ཡང་བོད་པ་མང་པོ་ཅིག་འཇིགས་སྐུལ་རིང་ལུགས་པ་རེད་ཟེར་ཁོང་ཚོ་མིང་བཏགས་ཀྱི་ཡོད་རེད་བ། དེ་ནང་བཞིན་ད་ཅིག་རིག་གཞུང་གི་ངོས་ནས་ཡིན་པ་ན་ད་ཅིག་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་ཡ་འགྲོ། དངོས་གནས་བྱས་པ་ན་ཀྲུང་ཧྭ་མི་རིགས་ཟེར་ཡ་ཁོ་རང་ཡོད་མ་རེད་བ། ད་ཁོང་ཚོ་གི་ཧན་ཆའི་ནིས་ཧན་མི་རིགས་ཟེར་ན་རང་བཞིན་གྱི་ཅིག་མི་རིགས་56་ཡོད་ཟེར་གོ་ར། དེ་ནང་ལ་མི་རིགས་ཆེ་ཤོས་གཅིག་གི་རིག་གཞུང་དང་ལྟ་བ་དང་སྐད་ཡིག་དང་ཨ་ནི་སློབ་གསོ་དང་ཆ་ཚང་ཅིག་མི་རིགས་གཞན་དག་ལས་གཡོ་གི་ཡོད་པ་དེ་མངོན་གསལ་དོད་པོ་ཆགས་འགྲོ་གོ་ར། དེའི་གི་ཨ་ནི་ཅིག་ག་ལབ་རེད། རྣམ་པ་དེ་གཡོ་ཡག་ཆེད་དུ། ཨ་ནི་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་ཡ་འགྲོ་དང་ཀྲུང་ཧྭ་མི་རིགས་ཀྱི་རིག་གཞུང་ཟེར་ཡ་འགྲོ། ད་ཅིག་དེ་འདྲའི་གི་ཚིག་སྙིང་རྗེ་བོ་དེ་བེད་སྤྱོད་བཏང་ལའང་གཅིག་གྱུར་གྱི་རྣམ་པ་སྟོན་ཡ། ད་ག་ནང་བཞིན་གྱི་ཅིག་ད་ཀྲུང་གོ་ཅན་ལ་བསྒྱུར། ཀྲུང་གོ་ཧྭ་ཟེར་གི་འདུག་ཁོང་ཚོ་གི་ཀྲུང་གོ་ཅན་ལ་བསྒྱུར་ལབ་ན་མ་ལབ་ན་རྡོག་རྡོག་ཧན་ཆའི་ནིས་ཕར་བཟོ་ཡ་དེ་རེད། ད་མི་རིགས་གཞན་དག་དེ་གི་དབྱེ་རྣམ་པ་དེ་མེད་པ་བཟོ་ཡ། དེ་འདྲའི་གི་ཁོང་ཚོ་གི་ཨ་ནི་ཅིག་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་གི་འདུག་དཔེར་ན་ཆ་བཞག་ན་ད་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་ཅིག་ཨི་ཀོ་ཀམ་པེན་སེ་ཤན་ལྟ་བུ་ནི་ང་ཚོ་རྒྱལ་སྤྱིའི་ངོས་ནས་སྤྱིར་བཏང་བྱས་པ་ན། Payment for Eco Service ཟེར་བ་ར། ཅིག་སོ་སོའི་ཁོར་ཡུག་སྲུང་སྐྱོབ་བྱེད་པ་ལ་དཔག་པའི་ཨ་ནི་དེ་ལ་དཔག་པའི་སོ་སོ་ལ་ཡ་ཨ་ནི་ཅིག་གུན་གསབ་ཅིག་སྤྲད་དགོས་ར། ཡིན་ན་རྒྱ་ནག་གི་ངོས་ནས་དེ་ཡང་ཅིག་ལག་ལེན་སྒང་ནས་རྦད་ལོགས་ཀ་བྱེད་དགོས་ར། ད་ཁོང་ཚོའི་ཨི་ཀོ་ཀམ་པེན་སེ་ཤན་ཟེར་ཡ་དེ་ཕར་ཕྱོགས་ད་བོད་ནང་ལ་ལག་བསྟར་བྱེད་སྟངས་ལྟ་བུ་བྱས་ན་བོད་ཀྱི་འབྲོག་པ་དེ་ཚོ་ཕུད་བྱས། ཨ་ནི་ད་དེའི་རྗེས་ལ་ཡ་ད་ཁོ་རང་ཚོ་གི་ལས་བྱེད་དེ་འདྲ་གླས། ཁོང་ཚོ་ལ་ཨ་ནི་ས་ཆ་དེ་ཚོ་ལྟ་བཅུག་འབྲོག་པ་དེ་ཚོ་ཚུར་སླེབས་མ་བཅུག་གཡག་དང་ཨ་ནི་ནོར་ལུག་དེ་ཚོ་འཚོ་མ་བཅུག་དེ་ཚོ་ལ་ཡ་ཨི་ཀོ་ཀམ་པེན་སེ་ཤན་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་དེ་རྒྱལ་སྤྱིའི་གི་ང་ཚོ་གི་ནམ་རྒྱུན་གྱི་ཡོངས་ཁྱབ་ཀྱི་ངོས་འཛིན་བྱེད་སྟངས་དང་རྒྱ་ནག་གི་གཞུང་གི་ངོས་འཛིན་བྱེད་སྟངས་གཉིས་གང་ཅིའི་ཐད་ནས་དཔེ་ཨ་ནི་གནམ་ས་ལྟ་བུའི་ཁྱད་པར་ཡོད་བསྡད་པ་དེ་འདྲ་ཆགས་བསྡད་འདུག་ལགས་རེད། ད་ད་ལྟ་གསུངས་པ་ནང་བཞིན་རེད། ད་རྒྱ་ནག་གཞུང་གི་དྲིལ་བསྒྲགས་ལོག་པ་དང་འཁྱོག་བཤད་འདི་ཚོ་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་འགྲོ་དུས་ཨ་ནི་གཞུང་ཡིན་ནའི་རེད། རྒྱལ་སྤྱིའི་གཞུང་ཚོགས་པ་ཚོགས་སྡེ་ཁག་ད་ནང་བཞིན་མང་ཚོགས་ལ་ཡ་ཅིག་ད་དངོས་ཡོད་གནས་སྟངས་རྟོགས་ཐུབ་ཡ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། འགོག་རྐྱེན་ཆེན་པོ་ཅིག་བཟོ་གི་ཡོད་རེད་བ། ཨ་ནི་ཁོང་ཚོས་ཀྱི་རྒྱ་ནག་གཞུང་གི་ཨ་ནི་ཅིག་སྲིད་ཇུས་དེ་དག་རེད། ལངས་ཕྱོགས་དང་ལྟ་བ་ལངས་ཕྱོགས་དེ་ཚོ་ལ་ཅིག་གཟིགས་སྟངས་ཅིག་ཡོད་རེད་བ། དེ་ལ་ཨ་ནི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད་བ། དེ་ཤུགས་རྐྱེན་དེ་ཉེན་ཁ་ཇི་ལོས་རེད། ད་དེ་ཡི་ཤུགས་རྐྱེན་དེ་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་བ་ན་སྤྱི་བཏང་གི་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ད་ང་ཚོ་ལོ་70་རིང་ག་ལ་ཡ་ད་རྒྱ་ནག་འགོ་ཚུགས་ཡོད་རེད་བ། ད་རྒྱ་ནག་གི་ཁ་ནས་བཤད་པ་དང་ལག་ལེན་གྱི་དངོས་ཀྱི་སྐབས་ལ་ཡ་བཤད་བཞག་རྒྱུ་གི་དོན་དག་དངོས་གནས་དེ་ག་རེ་ཡིན་མིན་དེ་ང་ཚོ་འགོ་ཚུགས་ཡོད་རེད། དེ་འགོ་ཚུགས་པའི་སྒང་ནས་ང་ཚོ་ཉམས་མྱོང་དེ་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ད་ང་ཚོ་ལེགས་སྐྱེས་ཀྱི་ཚུལ་དུ་སྤྲད་ཀྱི་ཡོད་ལབ་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ཡིན་ནའི་ལས་རྒྱ་ནག་གི་ཅིག་དཔོན་རིགས་དེ་ཚོ་གི་བསམ་བློ་བཏང་སྟངས་ཞེ་དྲག་གོ་མ་ཚུགས་མཁན། དེ་འདྲ་ཡིན་པ་ན་མགོ་སྐོར་ཐེབས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཉེ་ཆར་ཁོ་རང་ཚོ་གི་བཏོན་བཞག་པ་གི་སྙན་ཐོ་དེ་ཚོ་ཡིན་པ་ན། རྒྱ་ནག་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཞེ་པོ་ཡར་རྒྱས་འགྲོ་ཡོད་པ། རྒྱ་ནག་ནང་ལ་ཡ་ཅིག་མི་གི་འཚོ་གནས་དང་དཔལ་འབྱོར་དང་གང་ཅིའི་ཐད་ནས་ཞེ་པོ་ཡར་རྒྱས་འགྲོ་ཡོད་པ། དེ་ཙམ་མ་ཟད་ཀྱི་ད་དེ་གི་ཁོ་རང་ཚོ་ཡར་ཅིག་མི་སྤྱི་ཚོགས་དཔལ་འབྱོར་སྤྱི་ཚོགས་དཔལ་འབྱོར་ཡར་རྒྱས་བཏང་སྟངས་དང་ཅིག་འབྱོར་འབྲིང་སྤྱི་ཚོགས་བསྐྲུན་ཡོད་ཟེར་གྱི་འདུག་བ། ད་ཁོང་ཚོ་གིས་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་དར་སྤེལ་བཏང་ཡ་སྒང་ནས་ཡིན་ན་ད་དེ་ཚོ་གི་ལག་ལེན་བྱེད་སྟངས་དེ་ཁྱོད་རང་ཚོ་མིག་དཔེ་ལྟ་འོས་པ་ཡོད་ཟེར་གྱི་འདུག་ད་ག་དེ་ནི་ཁོང་རང་ཚོ་གིས་ཨ་ནི་དེ་ཙམ་མ་ཟད་ཀྱི་ད་དེང་སང་ཆ་ལ་ཡ་ད་དཔལ་འབྱོར་གྱི་སྒང་ནས་འཛམ་བུ་གླིང་དབང་སྒྱུར་བྱེད་ཡ་གི་དུས་ཚོད་དེ་ཙ་ནི་རང་བཞིན་གྱི་ཅིག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཟེར་བ་ལ་ད་Developing Country་མང་པོ་ཅིག་རྒྱ་ནག་གི་ཚོང་འབྲེལ་དང་རྒྱ་ནག་གི་སྟོབས་ཤུགས་ལ་ཡ་བརྟེན་མ་བརྟེན་རང་བརྟེན་འཁེལ་འདུག་བ། བྱས་ཙང་དེ་འདྲའི་གི་ངོས་ནས་ཨ་ནི་ཅིག་ཕྱོགས་གཅིག་ནས་ཁོང་ཚོ་དྲིལ་བསྒྲགས་ཀྱི་ངོས་ནས་རེད། ཕྱོགས་གཞན་པ་གཅིག་ནས་དཔལ་འབྱོར་གྱི་བསླུ་བྲིད་ཀྱི་འོག་ནས་གང་ལྟར་རང་བཞིན་གྱིས་དེ་གཡོ་འོག་ལ་ཚུད་འགྲོ་ཡ་དང་། ཨ་ནི་དེ་གཡོ་འོག་ལ་ཚུད་པ་ཙམ་མ་ཟད་ཀྱི་ད་དེང་སང་གི་ཆ་ལ་རྒྱ་ནག་གི་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཡིན་ན་ཞེ་པོ་གི་ད་ཁོང་ཚོ་གི་སྒྲོམ་གཞི་དེ་འགྱུར་བ་བཏང་ཡ་ཐབས་ཤེས་བཏང་ཡ་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་ལ་ཡིན་ན་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ངོས་འཛིན་བྱེད་སྟངས་སྐོར་ད་ཅིག་རྒྱ་ནག་གི་ངོས་འཛིན་བྱེད་སྟངས་དེ་ལོགས་ཀ་འདྲ་བོ་ཅིག་སྟོན་ཡ་དང་། དེའི་ངོས་འཛིན་བྱེད་སྟངས་དེ་རྒྱལ་ཁབ་གཞན་པ་ཁྱེད་རང་ཚོའི་ངོས་འཛིན་ད་ག་རང་སྒང་ནས་འགྲོ་ཐུབ་ན་ཡག་པོ་ཡོད་རེད་ཟེར་ཡ་གི་ཚུར་བསྒྱུར་ཡ་གི་ཐབས་ཤེས་ཞེ་པོ་བཏང་གི་འདུག་བ། ད་ཉེ་ཆར་ཡིན་པ་ན་གྲོས་ཆོད་དེ་འདྲའི་གསར་བ་དེ་འདྲའི་བཏོན་འདུག་བ། ད་ཅིག་འགྲོ་བ་མིའི་ཐོབ་ཐང་འཛིན་ན་མ་འཛིན་ན་ལབ་པ་ཡིན་ན་ལས་གང་ལྟར་ང་ཚོ་རྒྱལ་ཁབ་གཉིས་ཀྱི་བར་གྱི་འབྲེལ་བ་དེ་གལ་ཆེ་ཤོས་བརྩི་དགོས་རེད་ཟེར་དུས་ཙ་ནི་རང་བཞིན་གྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཟེར་དུས་ཙ་ནི་ད་དེའི་གི་འབྲེལ་བ་ལ་བརྟག་དཔྱད་འོག་ལ་ཡ་ཨ་ནི་མི་སྒེར་ལ་ཡ་མི་སྒེར་གྱི་གནད་དོན་ག་རེ་བྱུང་བ་ཡིན་ན་ལས་དེ་ལ་ཡ་ཁ་གཡོག་ཕར་ཁ་བསྐོར་བྱས་ཨ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་གལ་ཆེ་ཤོས། རྒྱལ་ཁབ་ཕར་ཕྱོགས་རྒྱལ་ཁབ་དེ་གི་ཨ་ནི་ནང་སྲིད་ལ་ཡ་ཐེ་གཏོགས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར། དཔེར་ན་ཆ་བཞག་ན་ད་མེན་མར་གྱི་གནད་དོན་ཡིན་པ་ན་རེད། ད་ག་ནང་བཞིན་ཨབ་གྷ་ནི་སི་ཐན་གྱི་གནད་དོན་ཡིན་པ་ན་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་སི་རི་ཡ་གི་གནད་དོན་ཡིན་པ་ན་དེ་ཚོ་ཆ་ཚང་གི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེན་པོ་ཐེབས་ཡོད་ནའི་ལས་རྒྱ་ནག་གཞུང་གིས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེ་ཚོ་དང་རྒྱབ་སྐྱོར་ཡོད་པའི་གྲོས་ཆོད་ག་རེ་བྱུང་བ་ན་དེ་ཚོ་ཆ་ཚང་ལ་དགག་པ་རྒྱག་གི་རེད་ཁོང་ཚོས། གང་ཡིན་ཟེར་ན་ཁོང་ཚོས་ཁ་གཡར་ས་དེ་ག་རེ་ཟེར་ན་ནང་སྲིད་ལ་ཐེ་གཏོགས་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་རེད། ཡིན་ནའི་ལས་དོན་དངོས་པོ་ག་རེ་ཟེར་ན་ཁོ་རང་ཚོ་དེ་ནང་ཚུད་བསྡད་ཡོད་རེད་བ། ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་ནང་ལོགས་ཚུད་བསྡད་ཡོད་ཙང་ད་དེ་ཚོ་རྡོག་རོལ་བཏང་མཁན་ཆ་ཚང་ཁོ་རང་ཚོ་ཙམ་མ་ཡིན་པ་ལུང་པ་ཆ་ཚང་དེ་ནས་བྲོས་ཐུབ་ཡ་གི་སྒང་ལ་ཐབས་ཤེས་བཏང་གི་འདུག་བ། བྱས་ཙང་དེའི་གི་ལམ་ལུགས་དེ་རྒྱལ་ཁབ་གཞན་པ་མང་པོ་ཅིག་རིམ་པས་རིམ་པས་རིམ་པས་ལག་བསྟར་བྱེད་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡོད་པ་ན་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་ཅིག་ཤུགས་རྐྱེན་ངན་པ་ཞིག་དང་ཨ་ནི་གནོད་ཚབས་ཆེན་པོ་ཞིག་བྱུང་ཡ་གི་ཉེན་ཁ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ལགས་རེད། ལགས་རེད། ད་ད་ལྟ་ང་གཉིས་ཉི་འོད་ལགས་ང་གཉིས་བཀའ་མོལ་ཞུ་བ་དང་མཉམ་དུ་ད་ད་ལྟ་ང་ཚོ་ཨོ་སི་ཀྲེ་ལི་ཡ་ལ་བཅའ་བཞུགས་ད་ལྟ་དྲ་ཚིགས་དེའི་ཨ་ནི་ནང་ལོགས་ཀྱི་ད་ཚིག་གནད་དེ་དག་གཏན་འབེབས་རེད། ད་ག་ནང་བཞིན་མཁོ་སྒྲུབ་ཀྱི་ཐད་ལ་ཡ་ཉམས་ཞིབ་གནང་མཁན་ཚེ་རྡོ་རྗེ་ལགས་ལ་ཡ་ད་ད་རིང་གི་ད་དྲ་ཚིགས་དེའི་ནང་ལོགས་ལ་ཡོད་པའི་ཚིག་གནད་དེ་དག་མཁོ་སྒྲུབ་དང་གཏན་འབེབས་ཀྱི་ཐད་ལ་ནི་ཁྱེད་རང་གིས་ཉམས་ཞིབ་གནང་ཡོད་རེད། ད་ཉམས་ཞིབ་ཀྱི་བརྒྱུད་རིམ་ག་འདྲའི་འདྲ་བོ་ཅིག་འོག་ཏུ་ཕྱིན་ཡིན་ན་དེའི་ངོ་སྤྲོད་ཞིག་གནང་རོགས་གནང་། ད་ཐ་སྙད་དམར་ཤོག་ཚོགས་པ་ལ་ཐ་སྙད་ཆབ་སྲིད་ཀྱི་ཐ་སྙད་དང་འབོད་ཚིག་རབ་དང་རིམ་པ་ཡོད་ར། ད་ཁོ་རང་དུས་ཚོད་མ་འདྲ་ཡ་དང་གནས་བབ་མ་འདྲ་ཡ་འགོ་ཁྲིད་མ་འདྲ་ཡ་ལ་མང་པོ་བྱུང་བསྡད་ཀྱི་ཡོད་རེད། ད་ཧ་ཅང་མང་པོ་རེད། ད་དེ་ཡོད་པའི་ནང་ནས་ང་ཚོས་གདམ་རྒྱུ་དེ་ག་རེ་རེད་ཟེར་ན་ད་གནད་འགག་ཁ་ཅིག་བདམས་བཞག་རེད། གནད་འགག་དེ་གའི་ག་རེ་ཟེར་བ་ད་ཁོ་རང་ཚོ་དེའི་གནད་འགག་དེ་གསེད་བཀྲོལ་བྱས་བཞག་ན་དེ་ཚོ་ཐ་སྙད་དེ་གའི་གསེད་བཀྲོལ་བྱས་བཞག་ན་དེ་གི་ལྡེ་མིག་ལྟ་བུ་རེད། ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་ཁོ་རང་ཚོ་ནམ་རྒྱུན་གྱི་ཆབ་སྲིད་ཀྱི་ལྟ་གྲུབ་དང་ཁོ་རང་ཚོ་རིག་གཞུང་གི་ལྟ་བ་དང་ད་དེ་ལ་བརྟེན་ནས་ཨ་ནི་རྒྱལ་སྤྱིའི་སྒང་ལ་ཁོ་རང་གི་གཏམ་རྒྱུད་ཀྱི་དབང་ཤུགས་ཅིག་ད་ཅིག་ཁྱབ་གདལ་བཏང་དགོས་རེད་བ། རྒྱ་ནག་དང་ནང་ཁུལ་ལ་ཁོ་རང་གི་དབང་སྒྱུར་བྱས་བཞག་རེད། གཏམ་བརྗོད་ཀྱི་དབང་སྒྱུར་ཁོ་རང་གི་བྱས་བཞག་རེད། དེ་ནས་རྒྱལ་སྤྱིའི་སྒང་ལ་ད་དཔལ་འབྱོར་དང་དེ་གའི་གི་སྟོབས་ཤུགས་ལ་བརྟེན་ནས་ཕར་ག་རེ་ཟེར་བ་རེད། ད་གཏམ་བརྗོད་ཀྱི་དབང་ཤུགས་ཆེ་རུ་དང་། དེ་ནས་དཔལ་འབྱོར་གྱི་སྟོབས་ཤུགས་བསྟན་དགོས་ས་ལ་དཔལ་འབྱོར་གྱི་སྟོབས་ཤུགས་དེ་མ་ཡིན་པ་ད་ཐབས་ཤེས་འདྲ་མི་འདྲ་སྒང་ནས་ནི་ ད་ཁོ་རང་ཚོ་གི་ཆབ་སྲིད་ལ་སོགས་པ་གི་བརྡ་ཆད་དེ་ཁོ་རང་ཚོ་གི་འགྲེལ་བཤད་ཅིག་བརྒྱབ། དེ་འདྲ་བྱུང་གི་ཡོད་རེད། དེ་འདྲ་བྱུང་དུས་ད་འཛམ་བུ་གླིང་དེ་མགོ་འཐོམས་བསྡད་ཡོད་ར། ད་བར་དུ་ཅིག་ལ་ད་ཁོ་རང་ཚོ་མང་གཙོ་ཡང་དགའ་བོ་ཡོད་རྒྱུ་འདྲ་བོ། འགྲོ་བ་མིའི་ཐོབ་ཐང་ཡང་དགའ་བོ་ཡོད་རྒྱུ་འདྲ་བོ། དེ་མ་ཡིན་པ་གི་ད་ལྟ་གྲུབ་འདྲ་མི་འདྲ་ཡོད་ར། དེང་སང་རྒྱལ་སྤྱིའི་སྒང་ལ་ཡོངས་ཁྱབ་ཀྱི་རིན་ཐང་དང་། དེ་གས་ད་ཁོ་རང་ཚོ་གི་ཅིག་ཁོ་རང་ཚོ་འགྲེལ་བཤད་རྒྱབ་སྟངས་ཅིག་བྱས། ཨ་ནི་མགོ་འཐོམས་བསྡད་ཡོད་ར། ད་འགྲེལ་ཕྱི་ལོགས་ནས་ལྟ་ཡིན་ན་དེ་ཅིག་སྙིང་རྗེ་བོ་འདྲ་བོ་ཅིག་རྒྱལ་སྤྱི་དང་ལམ་ཁ་གཅིག་ལ་འགྲོ་གི་ཡོད་འདྲ་བོ་ཅིག་མཐོང་གི་ཡོད་རེད། ཡིན་ནའི་དེ་བརྡ་དོན་དེ་འགྲེལ་བཤད་བརྒྱབ་ནས་ཨ་ནི་དེ་གི་གོ་བ་ལེན་སྟངས་དེའང་ཁོ་རང་ཚོ་འགྲེལ་བཤད་རྒྱག་སྟངས་ཁོ་རང་ཚོ་གཅིག་པ་རེད། ཨ་ནི་མ་འདྲ་ཆགས་བསྡད་དུས། ད་དེ་ཧ་གོ་དགོས་ཡ་གལ་ཆེན་པོ་ར། འོ་དེ་ཡིན་དུས་ད་དེ་ལ་དམིགས་ནས་ཨ་ནི་ད་ཚིག་དེ་གའི་གལ་ཆེན་པོ་དེ་གའི་བདམས་བཞག་པ་རེད། དེ་ལ་འགྲེལ་བཤད་བརྒྱབ་ཡོད་རེད། ད་དེ་བརྡ་དོན་དེ་ནས་སྤྲོད་སྟངས་དེ་ཚིག་མཛོད་ནང་བཞིན་ཅིག་ཚིག་ངོས་ནས་དེ་འགྲེལ་བ་བརྒྱབ་བཞག་རྒྱུ་མ་ཡིན་པ་ཅིག་ད་ཕྱོགས་མང་པོ་ཅིག་ལ་ཉམས་ཞིབ་བྱས་ནས་ནི་ཐོན་ཡོད་པ་རེད། ད་དེ་དབྱིན་ཇིའི་ནང་ལ་འགྲེལ་བཤད་བརྒྱབ་བཞག་རྒྱུ་དང་དེ་ནས་བོད་ཡིག་སྒང་ལ་བསྒྱུར་ཡོད་རེད། ཚེ་རྡོ་རྗེ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཉེ་ཡོད་ལ་ད་ང་ཚོའི་དྲི་བ་མཐའ་མ་ཞུ་ཡ་དེ་ལ་ད་རྣམ་པ་ཚོ་གི་ད་ལྟ་དྲ་ཚིགས་གསར་པ་དབུ་འབྱེད་གནང་ཟིན་ཡོད་རེད། དྲ་ཚིགས་དེའི་བཀོལ་སྤྱོད་བྱེད་སྟངས་ཐད་ལ་ཡང་དམིགས་བསལ་ཆ་རྐྱེན་དེ་འདྲས་དགོས་ཡོད་རེད་པས། རྣམ་པ་ཚོ་གི་ད་ད་ལྟའི་ཆ་ལ་ཡིན་ན་ཚིག་གནས་500་ཙམ་ཡོད་རེད་བ། མ་འོངས་པ་ད་དེ་རྒྱ་སྐྱེད་གནང་ཡ་དང་ཨ་ནི་རྒྱུན་འཁྱོངས་ཐད་ལ་འཆར་གཞི་ག་རེ་ཡོད་པས། ད་ད་ལྟ་གི་དྲ་ཚིགས་དེ་ང་ཚོ་གི་དམིགས་ས་གཙོ་བོ་དེ་ཨ་ནི་ཅིག་ང་རང་ཚོ་བོད་པ་ད་ཡིན་ཡིན་པ་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་ཕྱི་རྒྱལ་གྱི་མི་ཆ་ཚང་ད་གང་ལྟར་མི་མང་དཀྱུས་མ་རེད། ཉམས་ཞིབ་པ་ཡིན་ན་རེད། ཨ་ནི་ཚོགས་པ་སྐྱིད་སྡུག་ཁག་ཡིན་པ་ན་རེད། རྒྱལ་ཁབ་ཡིན་པ་ན་རེད། སྒྲིག་འཛུགས་ཁག་ཡིན་པ་ན་རེད། ཆ་ཚང་གིས་ལྟ་ཐུབ་ཡ་གི་གང་སྟབས་བདེ་བདེ་གི་དེ་འདྲའི་ཅིག་བཟོ་སྐྲུན་བྱས་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་དེ་ལ་ཡ་ཨ་ནི་ཅིག་དྲ་ཚིགས་དེ་བེད་སྤྱོད་བཏང་ཡ་ལ་ཡ་དམིགས་བསལ་གྱི་ཆ་རྐྱེན་དགོས་ཡ་འདྲ་བོ་ད་དེ་འདྲའི་གང་ཡང་མེད། ཨ་ནི་སྐད་ཡིག་ཡིན་པ་ནས་ད་ལྟའི་ཆ་ལ་ཡ་བོད་ཡིག་དང་དབྱིན་སྐད་གཉིས་ཀ་གི་སྒང་ནས་ཐོན་གྱི་ཡོད་རེད། མ་འོངས་པའི་ཆ་ལ་ཡ་མུ་མཐུད་ནས་རྒྱ་ཡིག་སྒང་ལ་ཡ་ཐོན་ཡ་གི་ཨ་ནི་དེ་འདྲའི་གི་འཆར་གཞི་ཡོད་པ་རེད། ཨ་ནི་2022་ལོ་ལ་ཡ་ང་ཚོའི་དྲ་ཚིགས་ཙམ་མ་ཡིན་པར་ཨ་ནི་ཅིག་མཉེན་ཆས་ཀྱི་གཟུགས་སུ་ཨ་ནི་སྟོན་ཐུབ་ཡ་དང་ཁ་པར་དང་གློག་ཀླད་དེ་འདྲའི་ནང་ལ་ཡ་ཁ་ཐུག་བེད་སྤྱོད་བཏང་ཐུབ་ཡ་གི་དེ་འདྲའི་གི་ཨ་ནི་འཆར་གཞི་དེ་ང་ཚོ་གི་ཨ་ནི་འདིང་བཞིན་པ་ཡིན། ད་ག་ནང་བཞིན་གྱི་ད་མ་འོངས་ད་ལྟའི་ཆ་ལ་ཡ་བརྡ་ཆད་500་ཙམ་ཞིག་ཡོད་རེད། མ་འོངས་པའི་ཆ་ལ་ཡ་མུ་མཐུད་ནས་ཨ་ནི་ཅིག་གསར་སྣོན་བྱེད་ཡ་དང་མུ་མཐུད་ནས་དེ་དྲ་ཚིགས་དེ་སྤུས་དག་རུ་བཏང་ཡ་དང་ཡར་རྒྱས་བཏང་ཡ་དང་དེ་འདྲའི་སྒང་ནས་འཆར་གཞི་ཡོད་ལགས། ལགས་སོ། ཐུགས་རྗེ་གནང་ཉེ་ཡོད་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ད་རིང་ང་ཚོའི་ལས་རིམ་འདིའི་བརྒྱུད་བྱས་ཨ་ནི་རྒྱ་ནག་དམར་ཤོག་ཚོགས་པས་བརྡ་དོན་གནས་འབྲེལ་བྱས་པའི་དྲ་ཚིགས་སྐོར་ལ་ངོ་སྤྲོད་ཞུས་པ་ཡིན། དྲ་ཚིགས་འདི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསར་བཟོ་གནང་བ་ཞིག་ཡིན་པ་དང་། དྲ་ཚིགས་འདིའི་བརྒྱུད་བྱས་རྒྱ་ནག་གཞུང་གིས་དུས་རྒྱུན་ནས་དྲིལ་བསྒྲགས་དང་ཁྱབ་བསྒྲགས་བྱེད་ཡས་ཀྱི་ཚིག་གནས་དེ་དག་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་རེད། གོ་བ་རེད། ད་ག་ནང་བཞིན་བསམ་བློ་དང་ཀུན་སློང་སོགས་ག་འདྲ་ཞིག་བཅང་གི་ཡོད་པ་འདི་ཨ་ནི་གསལ་པོ་སྟོན་ཐུབ་ཀྱི་རེད། ད་རིང་གི་བཅར་འདྲིའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།